ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་བོད་ཟླ་བདུན་པའི་ཚེས་1་དང་ཕྱི་ཟླ་8་པའི་ཚེས་15་རེས་གཟའ་སྤེན་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མའི་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཕྱོགས་གང་སར་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པར་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་སྩལ་གནང་མཛད་པ། ཨ་རིའི་ཕྱི་སྲིད་ལྷན་ཁང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དྲུང་འཕར་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པར་སྐྱོན་བརྗོད་གནང་བཞག། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་དེ་མཇུག་སྒྲིལ་ལེགས་གྲུབ་བྱུང་བཞག། མངའ་རིས་སྤྱི་མཐུན་ཚོགས་པས་བཀའ་སྤྱིའི་འོས་མི་གསལ་བསྒྲགས་གནང་བ་སོགས་ད་རིང་གི་གསར་འགྱུར་ཁག་དང་དཔྱད་གླེང་བཅས་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཐམ་པར་ཕེབས་པའི་སྐུའི་འཁྲུངས་སྐར་འཛམ་གླིང་གི་ཕྱོགས་གང་སར་སྲུང་བརྩི་ཞུས་ཡོད་པ་དེར་མགོན་པོ་གང་ཉིད་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། ༸གོང་ས་མཆོག་གིས་འདི་ལོ་ཕྱི་ཟླ་6་པ་དང་7་པའི་ནང་༸གོང་ས་མཆོག་དགུང་གྲངས་80་ར་ཕེབས་པའི་འཁྲུངས་ཚེས་དུས་སྟོན་སྐབས་འཛམ་གླིང་འདིའི་ཡུལ་ལུང་སྣ་ཚོགས་སུ་བཞུགས་པའི་མཆེད་གྲོགས་རྣམ་པས་འཚམས་འདྲི་དང་ལེགས་བཅོས་སྨོན་འདུན་གནང་སོན་བྱུང་བར་སྙིང་ནས་ཐུགས་རྗེ་ཆེ་ཞེས་བཀའ་གནང་འདུག་ལ། ༸གོང་ས་མཆོག་གི་སྐུ་ཚེ་ཧྲིལ་པོ་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་པའི་དོན་དུ་དམིགས་གནང་བ་དང་། འགྲོ་བ་མིའི་སྤྱི་ཚོགས་ལ་ཞབས་འདེགས་ཅི་ནུས་སྒྲུབ་པའི་ལྷག་བསམ་བཅངས་བཞིན་པ་ཡིན། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ནི་སྲོག་ཆགས་ཀུན་གྱི་རང་གཤིས་ཡིན་པ་དང་། དེ་ནི་སེམས་ཅན་ཐམས་ཅད་གཅིག་མཐུན་འདྲ་མཉམ་ཡིན་པའི་རྒྱུ་མཚན་ཡང་ཡིན། དེར་བརྟེན་འགྲོ་བ་ཡོངས་ཀྱི་ཕན་བདེ་སྒྲུབ་པ་དང་སྡུག་བསྔལ་སེལ་བའི་མཉམ་འདུས་ཀྱི་ལས་འགན་ཡང་ཀུན་ལ་ཡོད་པས། འགྲོ་བ་མིའི་བྱམས་བརྩེའི་སྙིང་པོ་ཅན་གྱི་བཟང་སྤྱོད་གོང་འཕེལ་དང་འཐབ་རྩོད་དང་འཚེ་བ་སྤོང་ཐབས། ཆོས་ལུགས་ཕན་ཚུན་གུས་བརྩི་མཐུན་ལམ། རང་བྱུང་ཁོར་ཡུག་སྲུང་སྐྱོབ་བཅས་ཚང་མས་ཐུགས་ཁུར་ཆེ་བསྐྱེད་གནང་བའི་རེ་སྨོན་དང་འབོད་སྐུལ་གནང་གི་ཡོད་ཅེས་ཕྱི་ཚེས་12་ཉིན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་གསུང་འཕྲིན་དེ་སྩལ་གནང་མཛད་འདུག། ཕྱི་ཚེས་10་ནས་13་བར་ཉིན་གྲངས་གསུམ་རིང་རྡ་ཤོད་བོད་ཁྱིམ་ཚོགས་ཁང་གི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་པའི་སྐོར། བཞུགས་སྒར་ནས་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཡོད་ས་འདི་རྒྱ་གར་རྡ་རམ་ས་ལ་གི་རྡ་ཤོད་བོད་ཁྱིམ་སློབ་གྲྭ་རེད། སློབ་གྲྭ་འདིའི་ནང་སྤྱི་ཟླ་8་པ་གི་ཚེས་པ་11་ནས་13་གི་བར་རྒྱ་གར་ནང་ཡོད་པ་གི་བོད་ཀྱི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་འཚོགས་བཞིན་པ་རེད། ཚོགས་ཆེན་འདི་གི་མཇུག་བསྡོམས་མཛད་སྒོ་གི་སྟེང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་སྟེ་བཀའ་སློབ་ཟབ་ཅིང་རྒྱས་པ་ཟིག་གནང་སོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་ནང་གི་གནས་སྟངས་དང་། བོད་རྒྱ་ཞི་མོལ་གྱི་སྐོར་གསལ་བཤད་ཀྱི་གནས་ཚུལ་ཟིག་ཡོད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་བྱས་ཏེ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གནས་ཡུལ་ས་གནས་43་ནས་ཡོང་བ། སློབ་ཕྲུག་གི་ཕ་མ་དང་སྐུ་ཚབ་250་ལྷག་ཆེད་བཅར་གནང་བ། བཙན་བྱོལ་ནང་གི་ཕ་མའི་ཚོགས་ཆེན་ཐེངས་མ་དང་པོ། སྤྱི་ཟླ་8་པ་གི་ཚེས་པ་11་ནས་13་གི་བར་རྡ་ཤོད་བོད་ཁྱིམ་དུ་འཚོགས་བཞིན་པར། སྤྱི་ཚེས་13་སྟེ་ཚོགས་འདུ་མཐར་སྡོམ་གྱི་ཉི་མ། སྲིད་སྐྱོང་བློ་བཟང་སེང་གེ་ནས་ནུབ་ཕྱོགས་ཀྱི་ཕ་མ་ཚོས་བུ་ཕྲུག་ལ་ལྟ་སྐྱོང་གནང་སྟངས་ཀྱི་སྐོར་ངོ་སྤྲོད་དང་འབྲེལ། བོད་ནང་གི་དཀའ་ངལ་གནས་སྟངས་ཀྱི་སྐོར་ངོ་སྤྲོད་གནང་རྒྱུར། དེ་ནས་བྱས་བྱས་རང་ལུས་མེར་སྲེག་བཏང་མཁན་140་འདི། འདི་གའི་ཚང་མ་སྲིད་སྐྱོང་བློ་བཟང་སེང་གེ་འོས་བསྡུ་ལངས་ནས་བྱས་བྱས་འོས་བསྡུ་ཐོབ་ནས་བྱས་བྱས་ཆ་ཚང་འདི་ག་འདྲས་དཀའ་སྡུག་རྒྱག་སྲིད་ཀྱི་རེད་ཟེར་ཏེ། ཁོ་རང་བརྟེན་ནས་རེད་བྱས་བྱས་ང་དེ་ཨ་རི་དང་ཡུ་རོབ་ལ་ཡོད་མཁན་ཨ་ནི་གནད་ཡོད་མི་སྣ་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་ནས་རྒྱ་ནག་བགྲོ་གླེང་བྱེད་མཁན་ཚོ་དེ་འདྲས་ཟེར་གི་འདུག་ད་ཟེར་ང་ལ་ཟེར་སོང་། འདི་མ་རེད་ཟེར་ཡ་མི་འདུག་འདྲ་བོ་འདུག་ཟེར། ཁྱེད་རང་ད་སྤྱི་ཟླ་3་པའི་ཚེས་16་སྤྱི་ཟླ་3་པའི་ཚེས་20་ལ་དངོས་གཞིའི་འོས་ཤོག་རེད། འོས་གཞི་རེད། འདིའི་རྗེས་སུ་དཀའ་སྡུག་འདི་ཏག་ཏག་རྒྱག་འདུག་བ། ཁོང་ཚོས་ཟེར་གི་ཟེར། This is not a coincidence ཟེར་བ། དཀའ་སྡུག་རྒྱག་ཤོག་མ་རེད། འཆར་གཞི་སྒྲིག་རྒྱུ་རེད། ཁ་མཆུ་རྒྱབ་པ་རེད། ཡིག་ཆ་བཏོན་པ་རེད། བརྙན་འཕྲིན་ནང་ལ་ཁོ་རང་ཚོ་གིས་ཁྱབ་བསྒྲགས་བྱས་པ་རེད། ཡིན་མཐའ་མ་འདི་ལ། འཛམ་གླིང་ནང་ནས་ཨ་རི་གཙོས་པའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་མང་ཆེ་གཟིགས་གནང་དང་། བོད་ནང་ལ་རང་ལུས་མེར་སྲེག་བཏང་དགོས་དོན་འདི་ཡི་རྒྱུ་རྐྱེན་ག་རེ་ཐུག་པ་རེད་ཟེར་ན། ང་ཚོའི་བོད་མི་སྒྲིག་འཛུགས་ནས་བཤད་བཞག་པ་ད་ག་རང་བཀོད་རེད། ཆབ་སྲིད་ཀྱི་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། དཔལ་འབྱོར་དབྱེ་འབྱེད། སྤྱི་ཚོགས་དབྱེ་འབྱེད་བྱེད་ཀྱི་ཡོད་པར་བརྟེན་ནས་རང་ལུས་མེར་སྲེག་བཏང་གི་འདུག་ཟེར་ཏེ། ཨ་རི་གི་གཞུང་གི་སྙན་ཐོ་ནང་ལ། འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནང་གཅིག་པ་གཅིག་རྐྱང་ཡོད། ཡང་ཁོང་གིས་བོད་རྒྱ་འབྲེལ་མོལ་གྱི་སྐོར་གསལ་བཤད་གནང་རྒྱུར། ཉེ་བའི་ཆ་ནས་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་གནང་བསྡད་ཡོད་རེད། འདི་སོང་ཙང་ད་བོད་རྒྱ་འབྲེལ་མོལ་གྱི་གནད་དོན་ནི་ག་རེ་རེད་ཟེར་ན། ཞུ་ཆོག་པ་དང་མ་ཆོག་པ་ཡོད་རེད། ང་ཚོ་མང་པོ་ཅིག་ཞུ་གི་ཡོད་མ་རེད། གང་ཟེར་ན་འདི་འདྲའི་ཆགས་ཡོད། འདི་འདྲའི་ཆགས་ཡོད། འབྲེལ་བ་འདི་ཆགས་ཡོད་ལབ་བསྡད་པ་ཡིན་ན། ཕན་ཡ་ལས་གནོད། ཡིན་པ་ཡིན་ནའི་སྔོན་མ་གི་འབྲེལ་བ་དང་ད་ལྟའི་འབྲེལ་བ་གནང་ཡ་དང་གོ་རྟོགས་སྤེལ་ཡ་ཕར་ཚུར་གོ་རྟོགས་སྤེལ་ཡ་ཕལ་ཆེར་འཐུས་ཤོར་བཅས་འགྲོ་མེད་ཅེས་ཞུ་ཡ་ཡིན། གང་ཟེར་ན་གོང་ས་མཆོག་བཞུགས་བཞུགས་བར་དུ་བོད་རྒྱ་འབྲེལ་མོལ་སྒང་འཐུས་ཤོར་བཏང་འགྲོ་གི་མ་རེད། དེ་སྒང་སེམས་ཁྲལ་ཆེ་གནང་དགོས་ཡ་ཡོད་མ་རེད། ང་ཚོའི་ཐོག་ནས་འབད་བརྩོན་གནང་ཡ་དེ་ཡིན་པ་ཡིན་ནའི་སྔར་ལྷག་གང་ཐུབ་ཅི་ཐུབ་འབད་བརྩོན་གནང་ཡ་དེ་བྱེད་ཀྱི་རེད་མ་གཏོགས་གཅིག་པ་དེ་ལ་ ཟུར་ལ་བཞག་བྱས་ཨ་ནི་གཞན་དག་སྒང་ལ་ང་ཚོ་དུས་ཚོད་མང་བཏང་རྩ་ནས་ཡོང་མ་རེད། དེ་རྩ་ཆེ་ཤོས་ཡིན་པའི་ཐོག་ནས་ང་ཚོའི་ཐོག་ནས་འབད་བརྩོན་གནང་ཡོད། གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡོད། ད་གཟིགས་ན་ད་རྒྱ་ཚགས་པར་དང་སྡེ་བ་ལ་ཅི་ཅི་ཡོང་གི་ཡོད་ས་ཅི་ཅི་ཡོང་གི་ཡོད་ས་རེད་ཟེར་ཐོན་ཡོང་གི་ཡོད་རེད། འདི་གས་ཡིན་པ་ཡིན་ནའི་གཟིགས་ཡོང་དུས་སྒང་ལ་མ་ཡོང་བ་རྩ་ནས་མ་རེད། ཡོང་གི་ཡོད་རེད། ད་ནི་སྐུ་ཚབ་མེད་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་གྲུབ་འབྲས་དངོས་སུ་ཐོབ་པ་ཡོང་གི་ད་ལྟ་བར་དུ་བྱུང་ཡོད་མ་རེད། ཡིན་ན་ཡང་སྐུ་ཚབ་བསྐོས་པའི་ཉིན་མོ་གྲུབ་འབྲས་དངོས་སུ་ཐོབ་པ་ཏན་ཏན་ཡོང་ཡ་རང་གི་འབད་བརྩོན་བྱས་བྱས་ཡོང་ཡ་རང་གི་རེ་བ་བྱས་བྱས་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། འདི་ཐོག་ལ་འཐུས་ཤོར་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། གོང་ས་མཆོག་དབུ་བཞུགས་བཞུགས་བར་དུ་འཐུས་ཤོར་རྩ་བ་འགྲོ་གི་མ་རེད། འདི་སྒང་ལ་ཁོ་རང་གལ་ཆེ་ནང་དོན་ཆེན་བྱས་བྱས་ང་ཚང་མས་འབད་བརྩོན་ཞུས་དང་ཞུ་མུས་ཡིན། འདི་ཐོག་ལ་ཐུགས་ཁྲལ་རྩ་བ་ནས་མ་རོགས་གནང་ཞེས། དེ་ནས་ཚོགས་འདུ་ལ་ཞུགས་མཁན་ཤིམ་ལ་ས་གནས་ཀྱི་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་བསམ་ཚུལ་གསུངས་རྒྱུར། ད་ལྟ་ཐེངས་མ་དང་པོ་དེ་སླེབས་པ་དེ་ལ་ང་ཚོ་དཔེ་ཚོར་བ་དཔེ་ཡག་པོ་སྐྱེས་ཟེར་བ་ད་དེ། མོ་རང་ཕ་མའི་ཚོགས་ཆུང་བྱས་ཏེ་ལོ་3་འགྲོ་གི་ཡོད་ན་ཡང་། སྔོན་མ་ཟབ་སྦྱོང་འདི་འདྲ་གཅིག་ཀྱང་རག་མྱོང་མེད་པས། ཟབ་སྦྱོང་འདི་ཧ་ཅང་ཡག་པོ་མཐོང་སོང་བ་དང་ལྷན། ཚོགས་ཆུང་གསར་བསྐོས་ཀྱིས་འདི་ནས་གང་བསླབ་པ་ངོ་སྤྲོད་བྱེད་རྒྱུ་ཡིན་པ་གི་སྐོར་བཤད་སོང་། གཞན་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་ནས་ཡིན་པ་ཆུང་ལུང་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། བོད་ལུགས་འཛིན་ཚོགས་ཀྱི་ད་ཕྱག་ལས་གནང་རྒྱུ་ཏོག་ཙམ་འཐུས་ཤོར་ཡོད་པའི་རྣམ་པ་ཅིག་མཐོང་གི་འདུག་ཕ་མའི་ཚོགས་ཆེན་ཐེངས་མ་དང་པོ་ལ་གལ་ཆེན་དོན་ཆེན་གྱིས་བཅར་བ་ཡིན་ལ། ཉི་མ་དང་པོ་དང་གཉིས་པ་གི་ཚོར་སྣང་ནི་སྔར་མ་ཐོས་པ་གནད་འགག་ཆེན་པོ་མཐོང་སོང་། ང་ཚོའི་བོད་སློབ་འཛིན་ཚོགས་དེ་བཞིན་ཤེས་རིག་ལས་ཁུངས་ཀྱི་ཁོངས་སུ་རྩིས་ལེན་བྱེད་རྒྱུ། སྤྱི་ལོ་2013་ནས་བྱུང་བསྡད་པ་ཡིན་མོད། ད་ལྟ་གི་བར་རྩིས་ལེན་བྱེད་མ་ཐུབ་པར་འཐུས་ཤོར་གང་འཚམ་འགྲོ་གི་ཡོད་པས། གང་མགྱོགས་ཤེས་རིག་གི་ཁོངས་སུ་རྩིས་ལེན་བྱེད་གལ་ཆེ་བ་གི་སྐོར་ངོ་སྤྲོད་གནང་སོང་། ཡང་བོད་ནང་བྱུང་བའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཟླ་བ་འདིའི་ཚེས་20་ནས་9་པའི་ཚེས་12་བར་བོད་རང་སྐྱོང་ལྗོངས་ཁུལ་བཏང་བའི་ཡི་གེ་དང་དོ་པོ་སོགས་ཀྱི་ཐོག་རྒྱ་ནག་གཞུང་གིས་ཞིབ་དཔྱོད་སྔོག་བཤེར་ནན་པོ་བྱེད་དགོས་པའི་བཀོད་ཁྱབ་བཏང་འདུག་རྒྱ་ནག་ཡིག་ཟམ་ལས་ཁུངས་ཀྱིས་གསལ་བསྒྲགས་བྱས་པའི་ནང་། སྤྱི་ཟླ་8་པའི་ཚེས་20་ནས་9་པའི་ཚེས་12་བར་བོད་རང་སྐྱོང་ལྗོངས་ས་ཁུལ་ཁག་གི་ནང་སྦྲག་ཐོག་བཏང་བའི་དོ་པོ་དང་ཡིག་སྒམ་སོགས་བཏང་ཡུལ་དང་འབྱོར་སའི་ཡུལ་གཉིས་ཀའི་དོ་བདག་གི་མིང་ས་གནས་ལྷན་ཁང་དུ་དུས་ཚིགས་གོང་སྙན་སེང་དགོས་ལུགས་བརྗོད་བཞག་གང་ཡིན་ཟེར་ན། སྤྱི་ཟླ་8་པའི་ཟླ་དཀྱིལ་ནས་9་པའི་ཟླ་དཀྱིལ་བར་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཆེན་དང་། ཡང་རྒྱ་ནག་གི་ནང་ཉི་ཧོང་གི་བཙན་རྒྱལ་དམག་མི་ཕམ་ཉེས་བཏང་ནས་ལོ་70་འཁོར་བའི་དུས་ཆེན་སོགས་སྲུང་བརྩི་བྱེད་འཆར་ཡོད་པ་དང་། སྐབས་སོ་སོར་རྒྱ་ནག་གི་དྲག་པོའི་དམག་དཔུང་གི་རུ་སྒྲིག་གོམ་བགྲོད་ཀྱི་ལྟད་མོ་ཁག་གོ་སྒྲིག་བྱེད་བཞིན་འདུག་དེའི་སྐབས་སུ་སྦྲག་ཐོག་སོགས་བརྒྱུད་དེ་འབར་རྫས་ཀྱི་རིགས་དང་གོ་མཚོན། དེ་བཞིན་གྲི་ལ་སོགས་པའི་ཁྲིམས་འགལ་གྱི་དུག་རྫས་ཀྱི་རིགས། གཞན་ཡང་ཆབ་སྲིད་ཀྱི་ལྟ་སྤྱོད་དང་འགལ་བའི་པར་སྐྲུན་དེབ་སོགས་ལ་ཞིབ་དཔྱོད་ནན་པོ་བྱ་དགོས་པའི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་འདུག་རིང་མིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་གཞུང་འབྲེལ་ལྟ་སྐོར་དུ་འབྱོར་རྒྱུ་ཡིན་པའི་གོང་དེར་ཨ་མི་རི་ཀའི་གཞུང་འབྲེལ་གྱི་སྒོ་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་ཉེན་བརྡ་ཞིག་བཏང་འདུག་དེ་ཡང་གཟའ་ཕུར་བུ་དང་པ་སངས་གཉིས་ཀར་ཨ་མི་རི་ཀ་དང་རྒྱ་ནག་གི་དོན་གཅོད་ཚོགས་པ་གཉིས་ཀྱི་དབར་འགག་གནད་ཆེ་བའི་གནད་དོན་དེ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གླེང་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་དྲུང་ཆེ་ལས་རོགས་ཀྲོམ་མེ་ལོ་ནོ་སི་ཀི་གིས་གསུངས་དོན། རིང་མིན་སྤྱི་ཟླ་9་པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་ཕེབས་རྒྱུ་ཡིན་པ་དེ་དང་ཕྱོགས་མཚུངས་ད་ལྟའི་ཡུལ་ཁག་གཉིས་ཀྱི་དོན་གཅོད་ཚོགས་པའི་དབར་ཕན་ཚུན་མཇལ་འཕྲད་བཀའ་བསྡུར་གནང་བ་དེས། ཨ་རིའི་ཕྱོགས་ནས་གསལ་སྟོན་བྱས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་ཞན་པོ་ཡིན་པ་དེ་ཚོ་རྒྱ་ནག་གིས་གསལ་པོ་ཞིག་ཤེས་རྟོགས་ཡོང་བ་བཟོ་ཆེད་དང་། ཡང་ཕན་ཚུན་གཉིས་ཀྱི་དབར་བསམ་ཚུལ་མི་མཐུན་པ་དེ་ཚོ་མཐུན་པ་བཟོ་རྒྱུའི་དམིགས་ཡུལ་དང་གནད་འགག་ཡོད་པའི་སྐོར་འགྲེལ་བརྗོད་གནང་བཞག་ཕྱི་ཚེས་13་ཉིན་མངའ་རིས་སྤྱི་མཐུན་ཚོགས་པས་བཞུགས་སྒར་རྡ་རམ་ས་ལར་སྤྱི་མཐུན་ཚོགས་པ་གསར་འཛུགས་གནང་ནས་ལོ་ངོ་23་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། 2016་ལོའི་སྲིད་སྐྱོང་གི་འོས་མི་གཅིག་དང་དབུས་གཙང་སྤྱི་འཐུས་ཀྱི་འོས་མི་22་ལ་རྒྱབ་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་འདུག་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐོགས་མེད་ལགས་ཀྱིས་གསུངས་ན། 2016་ལོའི་སྲིད་སྐྱོང་དང་དབུས་གཙང་སྤྱི་འཐུས་ཀྱི་འོས་མི་གསལ་བསྒྲགས་གནང་དགོས་དོན་ནི། མངའ་རིས་སྤྱི་མཐུན་གྱི་འགན་འཛིན་ལྷན་ཚོགས་ཐེངས་17་པའི་ཐོག་ལ་བོད་མི་མང་གི་སྲིད་སྐྱོང་སྐབས་གཉིས་པ་དང་སྤྱི་འཐུས་སྐབས་16་པའི་འོས་གཞི་བཏོན་དགོས་པའི་བཀའ་མོལ་བྱུང་ཡོད་ཙང་། མངའ་རིས་སྤྱི་མཐུན་ཚོགས་པས་ཟླ་བ་གསུམ་བཞིའི་གོང་ནས་མངའ་རིས་ཀྱི་ས་གནས་དང་། དར་ཆེན་སྒྲིག་འཛུགས་ཁག་ལ་ས་གནས་སོ་སོ་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་ཕྱི་ཟླ་5་པའི་ཚེས་30་འགྱངས་མེད་གཏོང་དགོས་པའི་གསལ་བསྒྲགས་གནང་བ་གཞིར་བཟུང་། ས་གནས་ཁག་ནས་དུས་ཐོག་ལ་འོས་གཞི་ཁག་གནང་འབྱོར་བྱུང་བའི་ནང་། སྲིད་སྐྱོང་གི་འོས་མི་གཉིས་འདེམས་ཡོད་པའི་ནང་ནས་གཅིག་ནི་ད་ལྟའི་སྲིད་སྐྱོང་ལས་ཐོག་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། གཞན་དེ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་བཀྲ་ཤིས་དབང་འདུས་ལགས་གཉིས་ལ་ས་གནས་ཁག་ནས་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པར་བརྟེན། མངའ་རིས་སྤྱི་མཐུན་གྱི་འགན་འཛིན་ལྷན་ཚོགས་འཚོགས་པའི་སྐབས། ཆེད་མངགས་འོས་གཞི་ཐོག་གོ་བསྡུར་གནང་བའི་མཐར། སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ཐོག་ཐག་གཅོད་བྱུང་བ་དང་། དེ་བཞིན་དབུས་གཙང་སྤྱི་འཐུས་ཀྱི་འོས་མི་22་ཐོག་ཐག་གཅོད་བྱུང་ཡོད་པ་རེད། སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ཀྱིས་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་འགོ་ཚུགས་ཡོད་པའི་སྐོར། འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་གསུམ་པའི་ནང་བཞུགས་སྙིང་རྗེའི་ལམ་གྱི་ཚོགས་པ་གསར་འཛུགས་གནང་མཁན་མགོན་པོ་རྒྱལ་མཚན་ལགས་ཀྱིས་གཙོ་བོར་གྱུར་པའི་ཁོང་གི་བློ་མཐུན་གྲོགས་པོ་ཁག་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འོས་མི་བཞེངས་མཁན་བཀྲ་ཤིས་དབང་འདུས་ལགས་སུ་རྒྱབ་སྐྱོར་གྱི་ཆེད་མང་ཚོགས་ལ་གསལ་བསྒྲགས་ཀྱི་སྦྱར་ཡིག་དང་། དེ་བཞིན་སྦག་སྦག་དང་མོ་ཊ་སོགས་ལ་སྦྱར་རྒྱུའི་སྦྱར་ཤོག་འགྲེམས་སྤེལ་གྱི་ལས་འགུལ་ཞིག་ཉིན་ཤས་སྔོན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་དབུ་འཛུགས་ཀྱིས་བོད་མིའི་གནས་འཁོད་ས་གནས་ཁག་གི་ནང་སྤེལ་རྒྱུའི་འཆར་གཞི་ཡོད་སྐོར། འདི་ཚེས་14་ཉིན་མགོན་པོ་རྒྱལ་མཚན་ལགས་ཀྱིས་འདི་གའི་གསར་འགོད་པའི་བཅར་འདྲི་དང་ལེན་གྱིས་འགྲེལ་བརྗོད་གནང་བྱུང་། ད་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་ལངས་ཡ་འདི་ལ་ང་ཚོ་གིས་རྒྱབ་སྐྱོར་བྱེད་ཡ་འདི་པོ་སི་ཊར་མང་པོ་ཞེ་པོ་བཟོ་གི་ཡོད། བེ་ནར་ཆེན་པོ་འདི་འདྲ་མང་པོ་སྦྱར་གི་ཡོད། གསུམ་པ་འདི་ལ་མོ་ཊ་དང་སྦག་སྦག་སྟོང་ཕྲག་གཅིག་ལ་ཕལ་ཆེར་ང་ཚོ་གིས་སི་ཊི་ཀར་འདི་ཚོ་བཟོས་བཞག་ཡོད། དེ་སྦེལ་ཀོབ་གཅིག་པོ་མིན། རྒྱ་གར་རྒྱལ་ཡོངས་ལ་བཏང་ཡ་ཡིན། དྷ་རམ་ས་ལ། ལྡི་ལི། ད་གཞིས་ཆགས་ཁག་ག་བ་ནས་ཆ་ཚང་མོན་གྷོ་ཀོ་ལེ་གྷལ་ཆ་ཚང་ལ་བཏང་ཡ་ཡིན། འདི་ང་ཚོ་བཀྲ་ཤིས་དབང་འདུས་ཁོ་རང་ལ་ཝོ་ལན་ཊི་རི་ལི་ང་ཚོ་རོགས་པ་བྱེད་ཀྱི་ཡོད། མགོན་པོ་ལགས་ཁྱེད་རང་ངོས་ནས་སྲིད་སྐྱོང་འོས་མི་བཀྲ་ཤིས་དབང་འདུས་ལགས་ལ་རྒྱབ་སྐྱོར་གནང་དགོས་རྒྱུ་མཚན་དང་གནད་འགག་འདྲ་བོ་ག་རེ་གཟིགས་གནང་འདུག་སྤྱིར་བཏང་གི་བཀྲ་ཤིས་དབང་འདུས་ང་ཚོ་གཞིས་ཆགས་ཀྱི་ད་དོན་གཅོད་བྱས་ནས་མང་པོ་བསྡད་རེད། ལྷོ་སྤྱི་དོན་གཅོད་ནང་ལས་ཀ་བྱས་པ་རེད། ལྡི་ལི་དོན་གཅོད་ནང་ལས་ཀ་བྱས་པ་རེད། ལོ་20་ཙམ་གྱི་ཉམས་མྱོང་འདུག་གཉིས་པ་ནི་མི་སྐྱོ་པོ་ལ་རོགས་རམ་བྱེད་ཀྱི་ལབ་ཀྱི་འདུག་ཁོ་རང་ལྟ་རྟོག་བྱེད་ཀྱི་ལབ་ཀྱི་འདུག་གསུམ་པ་དེ་ཤེས་ཡོན་ཡར་རྒྱས་གཏང་གི་ལབ་ཀྱི་འདུག་འདི་བྱས་ནས་ནི་དེས་དགའ་པོ་འདྲ་བྱུང་། འདི་བྱས་ནས་ང་ཚོ་རྒྱབ་སྐྱོར་བྱེད་པའི་རྒྱུ་མཚན་གཅིག་འདི་ཡིན། སྲིད་སྐྱོང་འོས་མི་བཞེངས་མཁན་བཀྲ་ཤིས་དབང་འདུས་ལགས་དེང་གི་ཆར་བོད་མིའི་གནས་འཁོད་ས་གནས་ཁག་གི་ནང་འོས་བསྡུའི་དྲིལ་བསྒྲགས་ཆེད་སྐོར་སྐྱོད་གནང་བཞིན་ཡོད་པ་རེད། ཡང་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཉིན་ཤས་གོང་བོད་ཀྱི་ས་ཁུལ་ཁག་གི་ནང་ཡོད་པའི་རྒྱ་མིའི་བཅིངས་འགྲོལ་དམག་མི་ཆིག་འབུམ་བཞི་ཁྲི་ཙམ་ལ་དེང་དུས་འཕྲུལ་རིག་དང་བསྟུན་ནས་དམག་སར་གདོང་ལེན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཟི་ཁྲོན་ཞིང་ཆེན་གྱི་ནང་བྱས་འདུག་ཟབ་སྦྱོང་དེ་ནི་ཁྲིན་ཏུའུ་དམག་མིའི་སྡེ་ཁག་གི་སྤྱི་ཁྱབ་ནས་གོ་སྒྲིག་བྱས་པ་ཞིག་ཡིན་ལུགས་བདེ་སྲུང་ཚན་པས་སྤྱི་བསྒྲགས་ཤིག་སྤེལ་བའི་ནང་བཀོད་བཞག་ད་རེས་ཟབ་སྦྱོང་དེའི་ནང་རྒྱ་ནག་གི་ས་མཚོ་གནམ་གསུམ་གྱི་དམག་མི་ཚུད་ཡོད་པ་དང་། ཟབ་སྦྱོང་འདི་བརྒྱུད་ནས་དམག་མི་ཚོར་དེང་དུས་ཀྱི་འཕྲུལ་རིག་ལ་བརྟེན་ནས་གདོང་ལེན་བྱེད་ཕྱོགས་དང་། གློ་བུར་དུ་ཚུར་རྒོལ་བྱེད་པའི་སྐབས་སུ་གདོང་ལེན་བྱེད་སྟངས་སོགས་ཀྱི་སྐོར་ཡར་རྒྱས་གཏོང་ཐབས་སུ་ཕན་ཐོགས་ཡོང་རྒྱུ་ཡིན་ལུགས་བཀོད་འདུག་ཟབ་སྦྱོང་སྤྲོད་ཡུལ་གྱི་དམག་མི་དེ་ཚོ་བོད་ཀྱི་ས་ཁུལ་ཁག་ནས་ཡིན་པ་དང་། རྒྱ་དཀར་ནག་གཉིས་ཀྱི་ས་སྲུང་དམག་མི་ཡང་ཡིན་པ་རེད། རེས་གཟའ་ལྷག་པའི་མཚན་མོར་རྒྱ་ནག་གི་ཏེན་ཅིན་ཁུལ་དུ་ཉེན་ཚབས་ཆེ་བའི་འབར་གས་ཀྱི་དོན་རྐྱེན་ཞིག་བྱུང་ནས་མི་མང་པོའི་ཚེ་སྲོག་ཤོར་བ་དང་མང་པོར་རྨས་སྐྱོན་ཕོག་འདུག་གནས་ཚུལ་ཞིབ་ཕྲ་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་བྱང་ཕྱོགས་ཀྱི་མཚོ་ཁའི་གྲོང་ཁྱེར་ཏེན་ཅིན་ན་གཟའ་ལྷག་པའི་ཉིན་རྫས་སྦྱོར་དངོས་རིགས་འཇོག་ཡུལ་གྱི་སྡོད་ཁང་ཆེན་པོ་ཞིག་ལ་མེ་སྐྱོན་གྱི་འབར་གས་ཚབས་ཆེ་བྱུང་སྟེ་ད་བར་མི་གྲངས་56་འཆི་སྐྱོན་དང་མི་གྲངས་700་བརྒལ་བར་རྨས་སྐྱོན་ཕོག་ཡོད་པ་གྲོང་ཁྱེར་དེའི་དཔོན་རིགས་ཚོས་བརྗོད་ཡོད་པ་རེད། འོན་ཀྱང་རྫས་སྦྱོར་རིགས་འདྲ་མིན་གང་ཡོད་དང་འབར་གས་འབྱུང་རྐྱེན་ད་བར་ཤེས་རྟོགས་མེད་ལུགས་བརྗོད་ཡོད་འདུག་རྒྱ་ནག་གི་བརྒྱུད་ལམ་ཁག་དང་ཁོར་ཡུག་སྲུང་སྐྱོབ་ལྟ་རྟོག་ཚོགས་པ་གྷི་རིན་པིས་ཀྱིས། འཕྲོད་བསྟེན་ལ་ཆེས་གནོད་ཚབས་ཆེ་བའི་རྫས་སྦྱོར་དངོས་རིགས་འབར་གས་བྱུང་བའི་སྡོད་ཁང་དེའི་ནང་གསོག་འཇོག་བྱས་ཡོད་སྲིད་པའི་ཉེན་བརྡ་བཏང་ཡོད་པ་དང་། ལྷག་པར་དུ་པེ་ཅིན་གསར་འགྱུར་ཅེས་པའི་ཚགས་པར་གྱི་ནང་སྡོད་ཁང་དེའི་ནང་སོ་ཌི་ཡམ་སའི་ནའི་ཌམ་སྐྱུར་རྩྭ་སྔོན་པོའི་དུག་རིགས་བུལ་རྫས་ཊོན་700་ལྷག་ཙམ་གསོག་འཇོག་བྱས་ཡོད་པའི་གནས་ཚུལ་བཀོད་ཡོད་ན་ཡང་། གཟའ་པ་སངས་ཉིན་ཚགས་པར་ལས་ཁུངས་དེའི་དྲ་རྒྱ་དང་གསར་ཤོག་གཉིས་ཀའི་ནང་གོང་དུ་བཀོད་པའི་གནས་ཚུལ་ཕྱིར་འཐེན་བྱས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་དེ་ནི་རྒྱ་ནག་གཞུང་གིས་འབར་གས་ཀྱི་གནས་ཚུལ་འདིའི་ནང་དོན་ངོ་མ་ཕྱིར་བསྒྲགས་འབྱུང་རྒྱུར་དམ་དྲག་བྱེད་བཞིན་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་འདུག་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་རྒྱ་ནག་དམག་ཁུལ་ཁང་གི་རྡུལ་ཕྲན་དང་སྐྱེ་ལྡན་རྫས་སྦྱོར་ཆེད་ལས་པ་གྲངས་217་ཏེན་ཅིན་གྲོང་ཁྱེར་གྱི་འབར་གས་འབྱུང་ཡུལ་དུ་རྟོག་ཞིབ་ཆེད་བསྐྱོད་ཡོད་པའི་གནས་ཚུལ་བཀོད་ཡོད་པ་རེད། གཟའ་ལྷག་པའི་མཚན་མོ་འབར་གས་བྱུང་བའི་རྗེས་སུ་གཟའ་པ་སངས་ཉིན་ད་དུང་ཡང་མེ་གསོད་རུ་ཁག་གིས་མེ་གསོད་ཐབས་བྱེད་བཞིན་ཡོད་པ་དང་། ཉེན་རྟོག་རུ་ཁག་ཁག་ཅིག་གིས་དམིགས་བསལ་སྲུང་སྐྱོབ་ཀྱི་གོས་གྱོན་ཏེ་མེ་གསོད་དང་མྱུལ་ཞིབ་ཀྱི་ལས་དོན་སྤེལ་བཞིན་ཡོད་པ་མཐོང་རྒྱུ་ཡོད་འདུག་གཞུང་ཕྱོགས་ནས་རྫས་སྦྱོར་དངོས་རིགས་ཀྱི་སྡོད་ཁང་དེའི་ནང་དོན་དངོས་མིའི་གཟུགས་པོར་གནོད་ཚབས་ཆེ་བའི་རྫས་རིགས་གང་ཡོད་གསལ་བཤད་མ་བྱས་པ་དེས་གྲོང་ཁྱེར་གྱི་མི་མང་ཁྲོད་འཇིགས་སྣང་ཆེན་པོ་སྐྱེ་གཞི་ཞིག་ཆགས་ཡོད་པ་རེད། གྲོང་ཁྱེར་ནང་གི་མི་མང་པོས་སྲུང་སྐྱོབ་ཀྱི་ཁ་རས་གྱོན་པ་སོགས་མཐོང་རྒྱུ་ཡོད་འདུག་ཅིང་། རྒྱ་ནག་གཞུང་གི་ཁྲིམས་ལུགས་ལྟར་ན། ཉེན་ཚབས་ཆེ་བའི་རྫས་རིགས་འཇོག་ཡུལ་སྡོད་ཁང་དེ་དག་མིའི་སྡོད་ཁང་ནས་ཉུང་མཐར་ཀི་ལོ་མི་ཊར་1་གི་རྒྱང་ཐག་ཆོད་པ་དགོས་ཀྱི་ཡོད་འདུག་ཀྱང་། འགས་གཏོར་བྱུང་ཡུལ་ཏེན་ཅིན་རྫས་སྦྱོར་ཁང་དེའི་ཉེ་འགྲམ་དུ་མིའི་སྡོད་ཁང་གི་ཁང་བརྩེགས་མཐོ་པོ་གཉིས་ཡོད་འདུག་གནས་ཚུལ་སྙན་སྒྲོན་ཞུ་མཁན་སྐལ་ལྡན་བློ་གྲོས་ཡིན། མཚམས་འདིར་ད་རིང་གི་གསར་འགྱུར་ཞུས་ཚར། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་། 2008་ལོའི་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་སྟངས་འཛིན་བྱེད་སྟངས་སོགས་ཀྱི་སྐོར་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་དང་ཉམས་ཞིབ་པ་དགའ་ལྡན་བཀྲ་ཤིས་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་གཉིས་དབར་དཔྱད་གླེང་གནང་གི་རེད། 2008་ལོ་ཡི་བོད་ནང་ས་བྱི་ཞི་རྒོལ་ཆེན་མོ་གི་རྗེས་རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་སྟངས་འཛིན་བྱེད་སྟངས་ཀྱི་སྲིད་བྱུས་གསར་པ་ཞིག་ལག་བསྟར་བྱས་པའི་སྐོར་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་དང་ཉམས་ཞིབ་པ་དགའ་ལྡན་བཀྲ་ཤིས་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐུ་ཞབས་དགའ་ལྡན་བཀྲ་ཤིས་ལགས་ནི་དེ་སྔོན་བོད་ནང་གི་དགའ་ལྡན་དགོན་པ་ཡི་གྲྭ་པ་ཞིག་ཡིན་པ་དང་། བོད་ཀྱི་རྒྱལ་ས་ལྷ་ས་ལ་ཕྱི་ལོ་1988་ལོ་ཡི་ནང་ལ་རྒྱ་ནག་གཞུང་ལ་ཡར་ལངས་ངོ་རྒོལ་གྱི་སྐབས་སུ་མཉམ་ཞུགས་བྱས་པ་ལ་བརྟེན་ཁོང་ནི་བཙོན་ཁང་དུ་ལོ་6་ཙམ་བཙོན་འཇུག་བྱས་ཡོད་པ་རེད། ཕྱིས་སུ་ཁོང་ནི་བཙན་བྱོལ་དུ་སླེབས་རྗེས་གཞུང་འབྲེལ་མིན་པའི་གི་ཚོགས་པ་དང་གསར་འགྱུར་བརྒྱུད་ལམ་ཁག་ཅན་སོགས་བོད་དོན་ཉམས་ཞིབ་ཀྱི་ཕྱག་ལས་གནང་བཞིན་པ་རེད། དེ་རིང་ང་ཚོའི་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་ཨ་ནི་དགའ་ལྡན་བཀྲ་ཤིས་བལ་ཡུལ་ནས་ཨ་ནི་སི་ཀའིབ་བརྒྱུད་ཐོག་ལ་ཐུག་ཐུབ་ཡོད། དགའ་ལྡན་བཀྲ་ཤིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་ད་ཉེ་ཆར་རང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་ཅིག་གསུང་བཤད་དེ་འདྲ་ཅིག་གི་ཐོག་ལ་བོད་ནང་ལ་2008་ཀྱི་ལོ་གི་རྗེས་སུ་ད་ལྟ་ཅིག་རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་ལ་སྟངས་འཛིན་བྱེད་སྟངས་ཀྱི་ཐོག་ནས་ཨ་ནི་སྲིད་བྱུས་གསར་པ་ཅིག་དེ་འདྲའི་གཏན་འབེབས་བྱེད་ཀྱི་ཡོད་པའི་སྐོར་ལ་ཉམས་ཞིབ་ཀྱི་ཐོག་ནས་ཨ་ནི་དེ་འདྲ་ཅིག་གཏམ་བཤད་ཅིག་གནང་འདུག་སྲིད་བྱུས་གསར་པ་དེ་ལག་ལེན་བསྟར་ཡ་དེ་སྔོན་མ་གི་སྲིད་བྱུས་དེ་ཡང་ཅིག་གྲུབ་འབྲས་མ་ཐོན་པ་ཅིག་དང་སྲིད་བྱུས་གསར་པ་དེ་གི་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་ག་རེ་རེད། དེ་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ད་དེ་སྤྱིར་བཏང་སྲིད་བྱུས་གསར་པ་ད་སྲིད་བྱུས་གསར་ཟེར་ན་ད་མ་གཞི་ད་ལོ་གོ་རོ་གོ་རོ་ལོ་4་འགྲོ་འགྲོ་ཅིག་བ་རེད། 2008་ཀྱི་ཁ་སང་མ་གཞི་མང་ཆེ་ད་ལྟ་ལས་དོན་ཚོགས་ཆུང་ཟེར་དེ་གོ་ཤེས་རོ། ད་ལས་དོན་ཚོགས་ཆུང་ཟེར་དེ་2008་ལ་ཡ་ད་ལྟ་ས་བྱི་ཞི་རྒོལ་ཆེན་མོའི་ད་ལྟ་དོན་རྐྱེན་བྱུང་བའི་གཞུག་གུ་ད་རྒྱ་ནག་གི་ད་ལས་དོན་ཚོགས་ཆུང་གྲོང་གསེབ་ལ་བཏང་ཡང་བཏང་རེད། དེ་ནས་2011་གི་སྤྱི་ཟླ་10་པའི་ཏ་རིག་18་ནས་ཨ་ནི་ལས་དོན་ཚོགས་ཆུང་པའི་གྲོང་ཚོར་བཅའ་སྡོད་ལས་དོན་ཚོགས་ཆུང་ཟེར་དེ་བཏང་རེད་བ། ད་དེ་ནས་2011་གི་སྤྱི་ཟླ་10་པའི་ཏ་རིག་18་ནས་སྔོན་མ་བཏང་ཤེས་ཉོ་དེ་འདྲས་མིན་པ་བྱས་རྦད་དེ་ཕ་གིར་བསྡད་ནས་ད་ཕ་གིར་བསྡད་ནས་ལས་འགུལ་དེའི་མིང་ལ་ཡ་མཉམ་དུ་གསུམ་ལབ་དགོས་པ་རེད། མཉམ་དུ་སློབ་སྦྱོང་བྱས། མཉམ་དུ་ལས་ཀ་བྱས། མཉམ་དུ་བསྡད། དེ་ལ་ཡ་མཉམ་དུ་གསུམ་ཟེར་གི་འདུག་ད་དེ་སྔོན་མ་འདྲ་བྱེད་མྱོང་ཡོད་མ། ད་དེ་ནས་2008་2011་གི་སྤྱི་ཟླ་10་པའི་ཏ་རིག་18་ནས་དེ་བྱས་ནས་ད་ད་ལྟ་བར་དུ་ད་ལྟ་དེ་ད་མུ་མཐུད་ནས་ད་དེ་བྱེད་བཞིན་པ་རེད། ལགས་སོ། ད་ད་ལྟ་2008་ཀྱི་རྗེས་སུ་ད་མི་མང་པོ་ཅིག་གིས་བོད་ནང་ན་རྒྱ་ནག་གཞུང་གིས་ཅིག་སྲིད་བྱུས་འཛིན་སྟངས་དེ་ག་འདྲ་ཡིན་མིན་གྱི་ཐོག་ལ་བསམ་བློ་ཅིག་ཡོད་རེད། དེའི་ཐོག་ལ་ད་ཁྱེད་ཀྱིས་དེ་འདྲའི་དམིགས་བསལ་གྱི་ཉམས་ཞིབ་དེ་འདྲ་ཅིག་གནང་འདུག་ཨ་ནི། མཉམ་དུ་གསུམ་ལབ་ཡ་གི་སྲིད་བྱུས་དེ་འདྲ་ཅིག་དངོས་སུ་ལག་བསྟར་བྱེད་ཡ་དེ་གི་ཨ་ནི་གོང་གི་ད་རྒྱ་ནག་གི་སྲིད་བྱུས་དེ་ཚོ་གི་ཅིག་ལམ་ལྷོང་མ་ཡོང་བ་དང་དེ་ཚོ་གི་དོན་ཕན་མ་འགྲུབ་པ་ལ་བརྟེན་ནས་དེ་འདྲ་བྱེད་དགོས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་ན། ད་དེ་ལ་ད་རྒྱུ་མཚན་ད་ལྟ་སྟངས་འདྲ་མ་འདྲ་མང་པོ་ཡོད་རེད། ད་མངོན་གསལ་དོད་ཤོས་རེད། ད་གནད་འགག་ཆེ་ཤོས་རེད་ག་རེ་རེད་ཟེར་ན་སྤྱིར་བཏང་བོད་ནང་ལོགས་ལ་ད་ལྟ་སྤྱི་ཚོགས་བརྟན་ལྷིང་ཟེར་ཡ་དེ་ད་སྔོན་མ་དང་མི་འདྲ་གི་ད་ཡུན་རིང་བརྟན་ལྷིང་ཟེར་ཡ་གི་ད་ལྟ་སྐད་ཆ་དེ་བཤད་གི་འདུག་ད་ཡུན་རིང་བརྟན་ལྷིང་ཟེར་ཡ་དེ་ཡུན་རིང་ཟེར་ཡ་དེ་ཁོ་རང་ཅིག་ཟླ་བ་གཉིས་གསུམ་ལོ་ལྔ་དྲུག་དེ་འདྲའི་སྐད་ཆ་རེད་མི་འདུག་དེ་རྦད་དེ་མི་བརྟན་ལྷིང་གི་སྤྱི་ཚོགས་བརྟན་ལྷིང་གི་འབྱུང་རྐྱེན་གཙོ་བོ་དེ་ག་པར་ཐུག་གི་འདུག་ཟེར་ན་མང་ཚོགས་ཀྱི་བསམ་བློའི་ནང་གི་རྙོག་དྲ་དེ། མང་ཚོགས་བསམ་བློའི་ནང་གི་རྙོག་དྲ་དེ་སེལ་མ་ཐུབ་བར་དུ་སྤྱི་ཚོགས་བརྟན་ལྷིང་ཟེར་དེ་ཡོང་གི་མ་རེད། རྙོག་དྲ་ཟེར་མཁན་གང་ག་ད་བསམ་བློའི་ནང་དུ་འདུག་དེ་ཡིན་དུས་ཙང་སྔོན་ལ་སྤྱི་ཚོགས་བརྟན་ལྷིང་གི་གནད་དོན་ཆེན་པོ་དེ་གའི་ཐག་གཅོད་བྱེད་པ་ལ་མང་ཚོགས་ཀྱི་བསམ་བློ་དེ་ཧ་གོ་དགོས་འདུག་མང་ཚོགས་ཀྱི་བསམ་བློ་ཧ་གོ་བ་ལ་ཡ། སྔོན་མ་ནང་བཞིན་གྱི་ཚོགས་འདུ་ཚོགས་མ་གཏམ་བཤད་གནང་ཨ་ནི་བསམ་འཆར་ཉན་འདི་འདྲ་བྱས་ན་ཡོང་གི་ཡོང་མི་འདུག་རྦད་དེ་ཕ་གིར་མཉམ་དུ་བསྡད་ནས་ད་ལྟ་མཉམ་དུ་གསུམ། མཉམ་དུ་བསྡད་ནས་མི་རེ་རེ་གྲོང་ཚོ་རེ་རེ་ཁྱིམ་ཚང་རེ་རེ་བྱས་རྗེས་ཨ་ནི་མི་དེ་ཚོའི་བསམ་བློའི་ནང་ལ་ཡ་དཀའ་ངལ་ག་རེ་འདུག་རྙོག་དྲ་ག་པར་འདུག་འབྱུང་རྐྱེན་དེ་ག་པར་འདུག་ཨ་ནི་དེ་གས་རྩད་བཅད་པ་ཡིན་ན་གཞི་ནས་ཡུན་རིང་བརྟན་ལྷིང་ཟེར་ཡག་གི་སྐད་ཆ་ཆེན་པོ་དེ་དང་ད་ལྟ་དམིགས་ཡུལ་ཆེན་པོ་དེ་ལ་ཡ་ཨ་ནི་ཅིག་ལེགས་གྲུབ་ཡོང་ཡག་གི་ཨ་ནི་ཐབས་ཤེས་དང་ཐབས་ལམ་གསར་པ་དེ་འདྲ་རྙེད་ཀྱི་རེད། ད་དེ་ཡིན་ས་རེད་ཤག་ལགས་སོ། ད་ལྟ་མཉམ་དུ་གསུམ་དེ་སྲིད་བྱུས་ལག་ལེན་བསྟར་ཡ་དེ་ད་ལྟ་གྲོང་གསེབ་ཁག་ལ་རེད་པས་ཅིག་བོད་ཅིག་རང་སྐྱོང་ལྗོངས་དང་ས་ཁུལ་ཚང་མ་ལ་དེ་གཅིག་མཚུངས་ཀྱི་ཐོག་ནས་ཅིག་ལྟ་གི་ཡོད་རེད། ཨ་ནི་མཉམ་དུ་གསུམ་དེ་རེ་རེ་ཡིན་ཅིག་ནས་ཁྱེད་ཀྱིས་མ་ཅིག་ངོ་སྤྲོད་ཅིག་གནང་དང་། ད་ད་ལྟ་དེ་ད་ལས་དོན་ཚོགས་ཆུང་སྤྱི་བཏང་མཉམ་དུ་གསུམ་ཟེར་དེ་ད་བོད་རང་སྐྱོང་ལྗོངས་གཅིག་པོ་ནང་ལ་མི་འདུག་ཡོད་མ་རེད། ད་ལྟ་ང་ཚོ་ད་ད་ལྟ་རྒྱ་ནག་ཞིང་ཆེན་ཁག་ལ་ཡོད་པའི་ད་བོད་ཁུལ་ད་ཀན་སུའུ་དང་ཆིང་ཧའེ་ཟི་ཁྲོན་དང་ཡུན་ནན་དེ་ཚོ་ཁོངས་ད་ལྟ་ཡོད་མ་རེད། དེ་ད་ལྟ་མཉམ་དུ་གསུམ་ད་ལྟ་ལས་དོན་ཚོགས་ཆུང་གྲོང་ཚོར་བཅའ་སྡོད་ལས་དོན་ཚོགས་ཆུང་ཟེར་ཁོ་རང་བོད་རང་སྐྱོང་ལྗོངས་ལ་མི་འདུག་ཡོད་མ་རེད། ད་མཉམ་དུ་གསུམ་ཟེར་དེའི་ནང་ལོགས་དང་པོ་མཉམ་དུ་བསྡད་ཟེར་དེ་ལས་དོན་ཚོགས་ཆུང་དེ་ཚོ་ད་ལས་དོན་ཚོགས་ཆུང་ཟེར་ཁོ་རང་མ་གཞི་ད་བོད་དེ་རྒྱ་སྐད་ཀྱི་ཚིག་ནང་ནས་ཚུར་ཡོང་བསྡད་ཡོད་རེད། ང་ཚོ་ཉི་མ་ཉི་མ་ཐོག་བ་ད་སྡེ་བ་གཞུང་གི་ཡིན་ན་ཞབས་སྡོད་པ་ཟེར་དེ་ཚིག་དེ་རེད་རེད་འདུག་ང་ད་ལས་དོན་ཚོགས་ཆུང་ཕ་གིར་ཕྱིན་ནས་གྲོང་གསེབ་ནང་ལ་ཕྱིན་ནས་མང་ཚོགས་མཉམ་དུ་རྦད་དེ་བསྡད་ནས་ཁྱིམ་ཚང་ནང་ལ་ཁྱིམ་ཚང་དེ་མི་ནང་བཞིན་བྱས་བྱས། ཁོ་ཚོ་བས་ཕ་གིར་ཉལ་ཆས་འཁྱེར་ཁོ་ཚོ་དེ་ལས་འགུལ་ཁོ་རང་མིང་ལ་རྡོག་ཐོན་བྱས་ས། ད་རྡོག་ཐོན་བྱས་སུ་དུས་དང་དེ་ནས་སུ་ཁྲུ་སུ་མི་ཁྱི་ཚང་མ་ཁྱི་བྱས་འགྲོ་ཨ་བྱོས་རོགས་དེ་ལ་རྡོག་ཐོན་བྱས་སུ་བ། ཨ་ནི་དང་ཐོག་དེ་མཉམ་དུ་བསྡད་ཟེར་དེ་མི་ཚང་ད་གའི་རང་ལ་ད་ག་རང་ནང་ལ་ཨ་ནི་ཉི་མ་10་ཙམ་བདུན་གཉིས་ཙམ་མཚམས་མཚམས་བདུན་ཟླ་བ་གཅིག་ཙམ་དེ་འདྲ་མི་ཚང་དེའི་ནང་ལ་བསྡད། མང་ཚོགས་མཉམ་དུ་དགོང་དག་ཁ་ལག་ཟ། ཨ་ནི་ཁོང་ཚོས་ག་རེ་ག་རེ་བྱེད་ཀྱི་འདུག་ཁོང་ཚོ་སྤུན་ཀྱག་ག་པར་འདུག་དེ་གས་ཐོ་ལེན་ཡ་དེ་གས་ཐོ་ལེན། ཨ་ནི་དེ་གས་ཚང་མ་ལོ་ད་ཤེས་རྟོགས་བྱེད་ཡག་ཆེད་དུ་དེ་མཉམ་དུ་བྱེད། ཨ་ནི་དེ་ནས་ སྔོན་མ་རེད་བྱས་ཅིག་དཔོན་ཉམས་རིང་ལུགས་བྱས་བྱས་ཅིག་རྫིག་པོ་བྱས་བྱས་མེད་བྱས། ཨ་ནི་དེ་ནས་མཉམ་དུ་ལས་ཚར་ཏེ་སང་ཉིན་ད་མང་ཚོགས་ཚར་ཏེ་གང་ག་གྲོང་གསེབ་ཁག་ལ་རེད། ཞིང་ལས་བྱེད་ག་ཡིན་ན་རེད། འབྲོག་ལས་བྱེད་ག་ཡིན་ན་ག་བ་ཡིན་ན་མང་ཚོགས་མཉམ་དུ་ལས་ཀ་བྱེད་ག་ཕྱིན་ནས་རྦད་དེ་འཇོ་དང་སྦྱག་མ་འཁྱེར་ནས། དེ་འདྲའི་པར་དང་དེ་འདྲའི་པར་རིས་དང་དེ་སྐོར་དེ་དཔེ་རྒྱ་ནག་གཞུང་ཁོ་རང་ཚོས་ད་ལྟ་བརྒྱུད་ལམ་ནང་ནས་སྟོན་བཞིན་ཡོད་ཡིག་ཆ་ཁོ་རང་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་བྱས་ཨ་ནི་དེ་ནས་མཉམ་དུ་སློབ་སྦྱོང་བྱས་ཟེར་དང་སློབ་སྦྱོང་བྱས་ཟེར་དེ་ཨ་ད་མཉམ་དུ་གསུམ་ནང་ནས་ད་ལྟ་གོང་ལ་ཡོད་བཤད་མཉམ་དུ་བསྡད་དང་མཉམ་དུ་ལས་ཟེར་དེ་ཅི་བྱས་ད་སོང་ད་མཉམ་དུ་སློབ་སྦྱོང་བྱས་ཟེར་དེ་སྔོན་མར་བྱས་ཚགས་པར་གཅིག་གིས་མར་ཀློག་ཨ་ནི་གང་གའི་འོག་ནས་ཧ་གོ་སོང་ལབ། ཨ་ནི་ཧ་གོ་སོང་ཟེར་བཞག་མ་བཞག་བྱས། ད་སློབ་སྦྱོང་ཆབ་སྲིད་ཀྱི་སློབ་སྦྱོང་ད་དེ་ནང་ན་ཆབ་སྲིད་སློབ་སྦྱོང་ཟེར་ན་ད་ཁྲིམས་ལུགས་འདྲ་མ་འདྲ་ད་ལུང་པ་སོ་སོ་སོ་དཔག་པའི་ཅིག་རྩྭ་ས་འབྲོག་པ་ཡིན་ན་རྩྭ་ཐང་ད་དེ་ནས་ཁྲིམས་ལུགས་ད་འདྲ་མ་འདྲ་མང་པོ་ད་དེ་ནང་ན་མགོ་རྙོག་པོ་ཞེ་དྲག་རེད། དེ་ག་ཚང་མ་ལོ་མར་བསླབས་ནས་ཨ་ནི་རྦད་དེ་མཉམ་དུ་རྦད་དེ་ཟབ་སྦྱོང་རུ་བྱས་བྱས། ལགས་སོ་ལགས་སོ། ད་ལྟ་གོང་ལ་ཁྱེད་ཀྱིས་མཉམ་དུ་སོང་གསུངས་པའི་སྐབས་སུ་ད་ལྟ་མཉམ་དུ་བསྡད་སོང་བ་དེ་ཚོ་དང་ཨ་ནི་ད་ལྟ་མཉམ་དུ་ལས་པ་དང་མཉམ་དུ་སློབ་སྦྱོང་བྱེད་པ། དེ་ཚོ་གི་སྲིད་ཇུས་དེ་ཚོ་ལག་བསྟར་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་ད་ཅིག་ཁྱེད་ཀྱི་ཉམས་ཞིབ་བྱེད་ས་གཙོ་བོ་རྒྱ་ནག་གི་བརྒྱུད་ལམ་དེ་ཚོ་ལ་ཐོག་ནས་གཟིགས་བྱས་ནས་ཨ་ནི་ཉམས་ཞིབ་དེ་འདྲ་ཅིག་བྱས་པ་རེད། ཡང་བརྒྱུད་ལམ་དེ་ཚོ་ནང་ནས་ཡང་ཅིག་དངོས་སུ་ཅིག་དྲིལ་བསྒྲགས་ཀྱི་ཆེད་དུ་དེ་འདྲ་ཅིག་སྤེལ་བ་ཅིག་མ་གཏོགས་དོན་དངོས་སུ་སྲིད་ཇུས་དེ་ཚོ་ཚགས་ཚུད་པོ་དང་ལག་ལེན་ག་པ་ག་འདྲ་ཡག་པོ་ཡོང་གི་ཡོད་མེད་དེའི་ཐོག་ལ་ཁྱེད་ཀྱིས་ཡང་ཅིག་དམིགས་བསལ་དོ་སྣང་ག་རེ་བྱུང་སོང་ངས། ད་དེ་ཚོ་དེ་སྔོན་མ་ནང་བཞིན་གྱི་བར་བར་དེ་འདྲའི་རྒྱ་རྒྱུན་རེད་མི་འདུག་སྤྱིར་བཏང་གི་གཞུང་རང་གི་དཔེ་མི་སྲིད་པའི་འགྲོ་སོང་ཆེན་པོ་བཏང་གི་འདུག་ཨ་ནི་དེ་ནང་ལོགས་རེད། དཔེ་བྱས་ན་རང་སྐྱོང་ལྗོངས་ཀྱི་དཔོན་པོ་ཚོ་ཚང་མ་ལོ་ས་ཁུལ་སོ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 ་བགོ་བཤའ་བརྒྱབ་ཤོག་རེད། སོ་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 ལྟ་ས་སོ་སོ་སོ་ལྟ་ས་བགོ་བཤའ་བརྒྱབ། ཨ་ནི་དེ་ནས་ལས་དོན་ཚོགས་ཆུང་བཏང་ཡག་ཚོ་ཚོ་ད་ག་སེ་བར་བར་བྱས་བྱས་བཏང་མི་འདུག་ལས་དོན་ཚོགས་ཆུང་ཚོ་ཚོ་དཔེ་ཟབ་སྦྱོང་སྤྲད། ཨ་ནི་ང་ཚོ་ད་དཔེ་བྱས་ན་ད་ང་ཚོ་དེ་འདྲའི་དཔྱད་ཞིབ་དེ་འདྲ་མང་པོ་བྱས་པ་རེད། དེ་འདྲའི་ད། བརྙན་འཕྲིན་ནང་ནས་བསྟན་གྱི་ཡོད་རེད། རླུང་འཕྲིན་ནང་ནས་བསྟན་གྱི་ཡོད་རེད། ད་ག་ནང་བཞིན་ཚགས་པར་ནང་ལ་ཡོང་གི་ཡོད་རེད། དེ་ཚོ་བྱེད་སྟངས་དང་དེ་ཚོ་ལྟ་དུས་དང་དཔེ་དེ་གཞུང་རང་གིས་དཔེ་མི་སྲིད་པའི་ཆ་རྐྱེན་བསྐྲུན་གྱི་འདུག་ང་ད་དེ་ལ་གཞུང་རང་གི་འགྲོ་སོང་ཁོ་རང་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་དཔེར་ན་ད་རྒྱལ་ས་རེད། ད་དཔེ་གྲོང་གསེབ་རང་ལ་ཡ་ད་དཔེ་ཨིན་ཇི་ཨ་རིའི་སྒོར་མོ་ཡིན་ན་ད་ས་ཡ་མང་པོ་གི་དཔེ་འགྲོ་སོང་བཏང་ནས་ད་གྲོང་གསེབ་ལ་ལས་དོན་ཚོགས་ཆུང་ཚོ་བསྡད་ས་གས་དེ་ནས་ཕ་གིའི་ལས་ཁུངས་བཟོ་ཡ་ད་དེའི་ནང་ལོགས་མཉམ་དུ་གསུམ་དེ་ད་ལྟ་དེ་ན་ང་ཚོ་བཤད་ཡ་གི་དོ་དགོང་བཤད་ཡ་དེ་ཡིན་འདུག་དེའི་ཚད་མ་དེའི་ནང་ལོགས་ལ་མང་པོ་ཡོད་རེད་ཁོ་ལ། ཨ་ནི་ཁོ་རེ་དེ་གཞུང་ལུགས་དེ་མ་ཡང་དེ་ལས་དོན་ཚོགས་ཆུང་གྲོང་གསེབ་མ་བཏང་ཡ་གཞུང་ལུགས་ཁོ་རེ་དེ་ཁོ་རེ་དེ་སྒྲིག་གཞི་ཁོ་རེ་ཡ་སྒྲིག་གཞི་དེ་ཕལ་ཆེར་ཁག་བཞི་ཙམ་ཅིག་ཡོད་ས་རེད་ཤག་ལགས་སོ་ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱི་མཉམ་དུ་སོང་ཟེར་ཡ་གི་སྲིད་ཇུས་དེ་ཕལ་ཆེར་ད་ཞི་འཇམ་གི་ཐོག་ནས་མི་མང་ཚོ་བློ་འགུག་ཐབས་ཀྱི་ཐོག་ནས་དེ་འདྲའི་གི་སྲིད་ཇུས་ཅིག་ཡིན་པ་གི་ཕལ་ཆེར་ཚོད་དཔག་བྱེད་ཐུབ་ས་ཅིག་རེད། ད་ཡང་བོད་ནས་བཙན་བྱོལ་དུ་སླེབས་མཁན་གི་བོད་པ་དེ་ཚོ་འགའ་ཤས་ཅིག་གིས་ཅིག་ཐུག་པའི་སྐབས་སུ་ཁོང་ཚོ་གི་གདོང་དང་ཐུག་ནས་ད་ཅིག་བརྒྱུད་ལམ་དང་དེ་འདྲའི་ཐོག་ནས་བཤད་མ་ཕོད་པའི་སྐབས་སུ་ཡིན་ན་ཡང་ད་ཁོང་ཚོ་བཤད་ཡ་ཅིག་དེ་ཁོ་རང་ཚོ་གི་གྲོད་ཁོག་དེ་ཨ་ནི་རྒྱ་ནག་གུང་ཁྲན་གཞུང་ལ་ཁ་གཏད་དེ་ཡོད། ཡིན་ནའི་བསམ་བློ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཁ་གཏད་དེ་ཡོད་ཟེར་ཡ་གི་དེ་འདྲའི་གི་ལབ་ཚུལ་དེ་འདྲའི་འདྲ་པོ་ཅིག་འདུག་ད་ཡིན་ནའི་རིམ་བཞིན་བསམ་བློ་དེའོ་ཨ་ནི་རྒྱ་ནག་གཞུང་གི་ཁ་ཕྱོགས་བསྒྱུར་ཐུབ་ཡ་གི་དེ་འདྲའི་གི་ཁོང་ཚོ་གི་ཚད་འདྲ་པོ་ཅིག་དང་གནས་ཚད་ཅིག་དང་འབད་བརྩོན་ཅིག་བྱེད་བསྡད་ཡོད་ཡ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་དེ་ད་ད་བསམ་བློའི་འདུ་ཤེས་ཀྱི་ཁྱབ་ཁོངས་སྟངས་འཛིན་བྱེད་དགོས་ཟེར་ཡ་དེ་རེད། རྡོ་རྗེ་ལགས། ད་དེ་ད་དཔེ་མི་སྲིད་པའི་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཤག་བསམ་བློའི་འདུ་ཤེས་ཁྱབ་ཁོངས་སྟངས་འཛིན་བྱེད་དགོས་ཟེར་དུས་ཙང་མི་བསམ་བློ་བཏང་སྟངས་ཁོ་རང་དཔེ་བཀག་ཡིན་ཟེར་བ་རེད། ད་ད་ལྟ་བཀག་ཡ་དེ་ཚོའི་ནང་ལོགས་ནས་ཕྱོགས་གཅིག་ནས་དཔེ་ཆ་བཞག་ན་ད་ད་ཅིག་ཕྱི་རྒྱལ་གྱི་ད་དཔེ་ཆ་བཞག་ན་ད་ད་བོད་རང་སྐྱོང་ལྗོངས་ནང་ལོགས་ད་དཔེ་ཆ་བཞག་ན་ད་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ལས་ཁུངས་ལ་སོགས་པ་ཨ་རིའི་རླུང་འཕྲིན་ལས་ཁུངས་ས་ད་དེ་ཚོ་བཅས་ཉན་ཡ་ཁོ་རང་ཡོད་མ་རེད་བ། བཅས་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ད་ཅིག་ཕྱི་ལོགས་ལ་ཚུར་སྔོན་མ་ནང་བཞིན་གྱི་ཕྱིར་སྐྱོད་ལག་འཁྱེར་སྤྲད་བྱས་བོད་པ་དོ་བ་བཙན་བྱོལ་བོད་གཞུང་རེད་དོ་བ་ཅིག་ཤེས་རྟོགས་བྱེད་ཡ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་ད་གསུང་ཆོས་ཞུ་ཡ་ད་དེ་ཚོའི་རིགས་དེ་རྦད་དེ་ཅིག་བཀག་ཨ་ནི་འདི་བཀག་ཡོང་དུས་ཙང་འདི་བཀག་ཡ་གི་ཐབས་ཤེས་གཅིག་བྱས། འདི་ག་རེ་ཡོད་རེད་ཟེར་ན་མང་ཚོགས་ཀྱི་བསམ་བློར་ཡ་བཙོག་སྐྱོན་སླེབས་ཀྱི་ཟེར་གྱི་འདུག་ད་བཙོག་སྐྱོན་ཟེར་ན་བཙོག་པ་བསམ་བློའི་ནང་ལོགས་ལ་བཙོག་སྐྱོན་ཟེར་ད་ག་རེ་བཤད་དགོས་རེད་ཟེར་ན་འདིའི་ནང་ལོགས་ལ་ཡ་ཨ་ནི་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་ལས་ཀ་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་ལས་ཀ་ཟེར་དེ་ལས་ཀ་དང་བསམ་བློ་ཟེར་ད་ག་རེ་བྱེད་དགོས་རེད་ཟེར་ན་ད་དེ་ཐུག་ས་དེ་བོད་རང་བཙན་དང་ང་ཚོ་བོད་པའི་ཆོས་དང་རིག་གཞུང་དང་དེ་གའི་སྲུང་སྐྱོབ་བྱེད་ཡ་དང་འདིའི་ད་ལྟ་ང་ཚོས་འཐབ་རྩོད་བྱས་བསྡད་ཡོད་པའི་འདི་ལ་ཐུག་གི་འདུག་ཨ། འདི་ཐུག་དུས་ཙང་ཕྱོགས་གཅིག་ནས་འདི་གའི་རྦད་དེ་ཅིག་བཀག་ཁྱེད་རང་། ཨ་ནི་ཕྱོགས་གཉིས་ནས་ཨ་ནི་དཔལ་འབྱོར་གྱི་རོགས་སྐྱོར་བྱས། ད་ལྟ་གྲོང་ཚོར་བཅའ་སྡོད་ལས་དོན་ཚོགས་ཆུང་ཟེར་ཡ་འདི་མང་ཚོགས་ལ་རོགས་པ་ཅིག་བྱས་ནས་སྨན་ཁང་རྒྱག་ཡ་སློབ་གྲྭ་རྒྱག་ཡ་ཅིག་དོ་བ་ཞིང་ལས་ཀྱི་ཅིག་མཐུན་རྐྱེན་བཟོ་ཡ་ད་ཚོ་ད་ཧ་ལས་ཡ་ཡག་པོ་བཟོ་གི་འདུག་ལགས་སོ་ལགས་སོ། ད་འདི་ཟེར་དུས་ཙང་། ལགས་སོ། ཨ་ནི་ད་ལྟ་ཅིག་འགའ་ཤས་ཅིག་གིས་ཟེར་ན་ད་2008ལོ་གི་ས་བྱི་ཞི་རྒོལ་ཆེན་པོ་ཤུགས་ཆེན་པོ་དེ་འདྲ་ཅིག་བྱུང་རེད། ད་སླར་ཡང་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་པོ་དེ་འདྲ་ཅིག་བྱུང་བ་ཡིན་ན་2008ལས་ལྷག་པ་ལྷག་ཙམ་ཅིག་གི་དེ་འདྲའི་ཤུགས་ཆེན་པོ་ཅིག་ཡོང་གི་རེད་ཟེར་ནས་ཅིག་འདུག་དེ་ཁྱེད་ཀྱིས་བལྟས་པ་ཡིན་ན་རྒྱ་ནག་གི་ད་ལྟ་སྲིད་ཇུས་འཛིན་སྟངས་དང་བྱེད་སྟངས་དེ་འདྲའི་ཐོག་ལ་བལྟས་པ་ཡིན་ན་དེ་འདྲའི་རིགས་ཡོང་སྲིད་ཀྱི་རེད་པས། ད་དེ་ཚོ་ད་སྤྱིར་བཏང་དེ་ད་དེ་ཚོ་དེ་འདྲ་ཚོད་དཔག་རྒྱག་མཁན་དེ་མང་པོ་ཡོད་རེད། དེ་འདྲ་བའི་སྔོན་མ་ནས་ཚོད་དཔག་རྒྱག་མཁན་མང་པོ་ཡོད་དེ་ལ་ཁ་ཤས་ད་ཕལ་ཆེར་ཞེ་དྲག་ཞེ་དྲག་ཐེ་ཐེ་གི་མ་རེད། ད་སྤྱིར་བཏང་ད་ག་རེ་ཟེར་ན་ཁྱེད་ཚོ་དེ་ནི་བོད་ནང་ལོགས་ཀྱི་མང་ཚོགས་ཀྱི་དེ་ག་ད་དེ་བསམ་བློའི་ནང་ལོགས་ ལོགས་ལ་ཡང་སྙིང་ག་རེ་ཡོད་མེད་དེ་སྤྱིར་བཏང་མགོ་ཚོས་མཁན་ཡོད་མ་རེད་བ། ད་སྤྱིར་བཏང་ཧ་ལམ་ཡོད་མ་རེད་ལོ། ད་འདི་གནད་འགག་ཆེ་ཤོས་ཅིག་རེད། དགའ་ལྡན་ལགས། ད་ལྟ་ཅིག་མཐའ་མའི་མཐའ་སྡོམ་དེ་ཡིན། 2008་ཀྱི་སྔོན་གྱི་ད་ལྟ་ཁོ་རང་ཚོ་2008་ནང་ལོགས་ལ་ས་བྱི་ཞི་རྒོལ་ཤུགས་ཆེན་པོ་དེ་འདྲ་ཞིག་བྱུང་འདི་ཨ་ནི་དེ་སྔོན་ལ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་སྲིད་ཇུས་ལག་བསྟར་ག་རེ་བྱས་པ་དེ་ད་ལམ་ལྷོང་མ་འགྲུབ་བྱས་བྱས་ཨ་ནི་རྒྱ་ནག་གཞུང་གི་དཔོན་རིགས་དེ་ཚོ་གིས་ཡང་ཅིག་བཀའ་བཀྱོན་གཏོང་ཡས་ཀྱི་དེ་འདྲའི་བྱུང་ཡོད་རེད་ཟེར་གྱི་འདུག་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས། ད་དེ་རིང་སྔོན་མ་དཔེ་བཞག་ན་གྲོང་གསེབ་ཁག་ལ་ད་ལྟ་ཅིག་ལས་དོན་ཚོགས་ཆུང་ད་ལས་དོན་ཚོགས་ཆུང་མ་ད་ཏང་ཡོན་ཙམ་ན་དེ་ག་རེ་ཏང་ཡོན་ལས་ཀ་ས་དེ་ད་གུང་ཁྲན་ཏང་གི་གང་ལྟར་དེ་གཞུང་ཡིན་དུས་ཙང་ཏང་གཅིག་གི་གཞུང་ཡིན་དུས་ཙང་ད་དེ་ཏང་དེའི་གཞུང་དེ་འཛིན་དུས་ཙང་མང་ཚོགས་ཀྱི་བསམ་བློ་ཧ་གོ་གི་ཡོད་རེད་བ། ད་དེ་སྔོན་མ་ཏང་ཡོན་ཏང་ཞིག་ཉོ་ད་གྲོང་གསེབ་ཁག་ལ་ཡོད་དེ་ཉོ་གི་ལས་རྒྱ་མི་གི་ད་དཔོན་རིགས་ཚོས་རྦད་དེ་མང་ཚོགས་ཀྱི་བསམ་བློའི་གནས་སྟངས་དང་བསམ་བློའི་ནང་ལོགས་ལ་ཕ་གིའི་ན་ཚ་ག་རེ་ཡོད་མེད་དང་ཏན་ཏན་ཁོ་ཚོ་བསམ་བློ་ག་རེ་གཏོང་གི་ཡོད་མེད་དེ་ཧ་ཤེས་རྟོགས་མ་ཐུབ་པའི་རྐྱེན་གྱིས་ཨ་ནི་དཔེར་ན་ད་ལྟ་ང་ཚོ་ས་བྱི་ཞི་རྒོལ་ཆེན་མོ་ལབ་དགོས་པ་རེད། ཕ་ནས་3་པའི་14་དོན་རྐྱེན་ལབ་དགོས་པ་རེད། དེ་བྱུང་བ་རེད་བ་ལ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཅིག་མཐའ་སྡོམ་དེ་ལ་དགའ་ལྡན་བཀྲ་ཤིས་ལགས་ཁྱེད་ཀྱིས་ད་ལྟ་རྒྱ་ནག་གི་བརྒྱུད་ལམ་ཁག་ལ་ཐོན་བསྡད་པའི་གི་གནས་ཚུལ་དེ་ཚོ་ཡང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དོ་སྣང་གི་ཐོག་ནས་ཉམས་ཞིབ་བྱེད་དགོས་ཡ་ཅིག་གལ་ཆེན་པོ་འདྲ་པོ་ཅིག་གཟིགས་ཀྱི་འདུག་གས། དེ་ཅིག་བློས་འཁེལ་བ་དང་ཅིག་ཁུངས་བཙན་པོ་དང་དེ་འདྲའི་གི་ཐོག་ནས་ཁྱེད་ཀྱིས་མཐའ་སྡོམ་ཅིག་སྐར་མ་སེ་ཀན་སྐར་ཆ་40་ནང་ལོགས་ལ་གསུང་རོགས་བྱེད་དང་། ད་སྤྱིར་བཏང་རྒྱ་ནག་གི་བརྒྱུད་ལམ་ཁག་ལ་དེ་ལྟ་ཡག་དེ་འདྲ་མང་པོ་རེད། ད་བཙན་བྱོལ་བོད་གཞུང་ཟེར་ན་རེད། བཙན་བྱོལ་ནང་ལོགས་ལ་ད་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཆགས་ཡོད་རེད། དེ་ལ་ད་དེ་ཚོ་ལྟ་ཡག་དེ་ལ་ཡ་ལས་སླ་པོ་ཅིག་གི་ཅིག་ལམ་སང་གོ་བ་ལེན་ཡག་ད་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལ་སློབ་སྦྱོང་བྱས་ནས་དེ་བྱེད་ས་ས་ཡོད་མ་རེད། ད་སོ་སོ་སོའི་རྦད་དེ་ཡུན་རིང་པོ་གི་ཉམས་མྱོང་དང་དེ་འདྲས་བརྟེན་ནས་དེ་བྱེད་མ་ཐུབ་ན་ནི་ཡོད་མ། ད་དེ་འདྲ་དཔེ་ནི་བྱེད་ཉིན་སེ་སྤྱིར་བཏང་ཉུང་ཉུང་རེད། ད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་གསུངས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་བལ་ཡུལ་ནས་ད་ལྟ་ཉམས་ཞིབ་པ་དགའ་ལྡན་བཀྲ་ཤིས་ལགས་དེ་རིང་2008་ལོའི་ས་བྱི་ཞི་རྒོལ་ཆེན་པོ་གི་རྗེས་སུ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་སྟངས་འཛིན་བྱེད་སྟངས་ཀྱི་སྲིད་བྱུས་ག་འདྲ་ཡིན་མིན་སྐོར་ལ་ཨ་ནི་བཀའ་མོལ་གནང་རོགས་བྱས་པ་སྙིང་ཐག་པ་ཐུགས་རྗེ་ཆེ། དགའ་ལྡན་བཀྲ་ཤིས་ལགས། ལགས་ལགས་ལགས། རྡོ་རྗེ་དགྲ་འདུལ་ལགས་དང་དགའ་ལྡན་བཀྲ་ཤིས་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་སྤྱན་འབུལ་ཞུས་རྗེས་དེ་རིང་གི་བརྙན་འཕྲིན་ལས་རིམ་འདི་མཇུག་བསྡོམས་ཞུ་རྒྱུ་ཡིན་པས། གཞས་མ་པད་མ་མཚོ་ལགས་ཀྱིས་བཏང་གནང་བའི་གླུ་གཞས་གངས་སེང་དཀར་མོ་སྤྱན་འབུལ་ཞུ་གི་ཡིན། རྒྱ་ཆེའི་གཟིགས་མོ་བ་ཡོངས་ནས་སྙན་གཟིགས་གནང་བའི་རེ་བ་ཡོད། ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་ལྷན་རྒྱས་རྣམ་པ་རྗེས་སུ་བསྐྱར་དུ་མཇལ་ཡོང་། ཁྱེད་ནི་སེམས་ཀྱི་ཁོང་ལ་འགྲོ། སྐད་དང་ཡི་གེ་སེམས་ལ་ཆུད། ཨ་ཡི་ལག་པ་གྲོང་ལ་བཞག་ནས་མགོ་བོ་ཡར་ལ་ཁྱོག་ཤེས་རྒྱ་གི་བསམ་བློ་མེད་ན་ང་ཚོ་ནམ་ཡང་མེད་པོ་ཡིན། དེ་ལྟར་ང་ཚོ་མདུན་ལམ་ཡོད་དེ་འོང་གི་ཡོད། ང་ཚོ་མང་ཡོད་དང་རེ་བ་ཅུང་ཡིན། ང་ཚོ་ཕ་